འདི་ཚོ་རིགས་དེ་དངོས་གནས་ཁ་བདག་པོ་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངས་མ་ད་ལྟ་ཨ་མདོ་ཆུ་དོ་དཀར་ས་ཨ་རི་ན་བཞུགས་ཅིག་རྡོ་བཀྲ་རྡོ་བཀྲ་ལབ་ཡ་ཅིག་འདུག་ཨ། དེ་ག་ཚད་བྱས་སོང་། དེ་ལ་མི་མང་གི་དེའི་སྐབས་སུ་ཕྱི་ལོགས་ཕྱོགས་ལོགས་ནས་བཀག་ནས་ཁོ་ལ་དྲི་བ་དང་དཔེ་གདོང་ཚིག་གདོང་ཚིག་མང་པོ་བྱས་སོང་ཨ། དེ་བྱེད་དགོས་རེད། འདི་ཚོ་རིགས་འདི་ག་ས་ག་བ་འགྲོ་ན་ཁ་མི་སེ་ཉིན་ཅིག་བཟོ་དགོས་རེད་ད། ན་མི་ལངས་ཉིན་ཅིག་བཟོ་དགོས་རེད། གཟན་ཤིང་གོན་ཉིན་གཅིག་རེད། གྲྭ་བ་ཡིན་མི་སྐྱ་ཡིན་ག་རེ་ཡིན་ན་ཧ་མི་གོ། ཆོས་བརྒྱུད་གང་ཡིན་ནའི་ངས་ཧ་མི་གོ། དྲང་པོ་བཤད་པ་ཡིན་ན། ཆོས་བརྒྱུད་ག་རེ་ཡིན་ན་དེ་ངས་ཇུས་གཏོགས་བྱེད་དགོས་ཡ་ཞིག་མ་རེད། ཡིན་ན་ཡང་ཁོ་རང་བསྡད་ས་དེ་བཙན་བྱོལ་ནང་ན་ཡོད་རྒྱུ་ཞིག་རེད་ད། རྒྱ་ནག་གི་ཕོག་ས་ཉིན་ཅིག་ན་ཁ་མེད། སོ་སོ་གི་ལྟོ་དེ་གི་དོན་དག་སྐྱབས་མགོན་རིན་པོ་ཆེ་ཁ་བཏང་ཉིན་ཡོང་བ་རེད་ད། སེམས་གཏིང་ནས་དད་པ་ཡོད་ན་ར་ད་ཁ་གཅིག་མ་བཏང་ན་ལྟོ་དེ་རག་གོ་མ་རེད། ང་ཚོ་དེ་མ་རེད་བ། ང་ཚོ་ཚང་མ་བཙན་བྱོལ་སྤྱི་ཚོགས་ནང་ཡོད་རེད། རང་དབང་ལུང་པ་ཞིག་ན་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཁ་མ་བཏང་ན་ར་ཁྱེད་རང་གི་གྲོད་ཁོག་རྒྱག་གི་རེད་བ་ད། རྒྱ་ནག་ན་ཡོད་ཉིན་ཅིག་ན་དེ་རེད་ད་ཁ་བཏང་དགོས་རེད། ཏཱ་ལའི་རུ་ཚོགས་ཟེར་ནས་དེ་ཁ་བཏང་ནས་ཨེ་འདྲ་བྱས་ན་དེ་དཔེ་དེའི་ནང་ནས་སྔོན་ཐོན་པ་འདྲ་ཅིག་བྱས་ན་ད་ཁྱོད་ལ་ཕོགས་རག་དགོས་རེད། ཁྱོད་གོ་གནས་ཡར་འཕར་དགོས་རེད། དེ་མ་རེད་བ་ང་ཚོ། ལོ་ངོ་60་རིང་གང་སྐྱབས་བཅོལ་གྱི་འཚོ་བ་དེ་རོལ་ལས་ཏུག་སེ་ཡོང་རྒྱུ་རེད་ད། གདན་ས་ཁག་དང་གཞིས་ཆགས་ཁག་དང་། འདི་ཐུག་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ག་ཚོད་སྐུ་ལས་མྱངས་ཤག་སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ན་འདི་གམ་ཚོ་བྱེད་ཐུབ་ཀྱི་རེད་པས་ད། དེ་ཚོ་བསམ་བློ་གཏོང་དགོས་འདུག་ད། དྲིན་ཆེན་ལ་དྲིན་ལོག་གཡང་ལ་ལ་རྡོ་ཁ་ཟེར་ཞིག་བར་ང་ཚོ་དེ་ཡོང་གི་འདུག་བ། དེ་རྩ་བ་ནས་ཡག་པོ་མ་རེད་ད། ང་ཤེས་ཡིན་གཅིག་མིན་ཡིན་ན་ངས་དེ་ཚོ་ཡང་ཅིག་ང་རང་གི་སེམས་ནང་དམ་བཅའ་འདྲ་བོ་ཡིན།